ཅིག་ཁ་ལོ་ཆོས་ད་ཕ་གིའི་སློབ་སྦྱོང་བྱེད་ཡག་དང་ཆོས་རྒྱུན་འཛིན་བྱེད་ཡག་ཟེར་དེ། འདོན་པ་བཏོན་ནས་ཚིག་སྐམ་པོ་ཞིག་བཏོན་བསྡད་པའི་སྐད་ཆ་མ་རེད། དཔེར་ན་སངས་རྒྱས་ཆོས་ཚོགས་མ་ཆ་བཞག་ན། སངས་རྒྱས་ཆོས་ཚོགས་ཀྱི་མཆོག་དགེ་འདུན་ཟེར། འདི་ཡི་འདི་རྒྱུ་གང་ལ་བརྟེན་ནས་བྱུང་བ། རྐྱེན་གང་ལ་བརྟེན་ནས་བྱུང་བ། ངོ་བོ་ག་འདྲས་ཡིན་པ། དེའི་བྱེད་ལས་སམ་འབྲས་བུ་ག་འདྲས་ཡིན་པ། འོ་ད་དེ་ཚོའི་གྲས་འགྲེལ་བཤད་བརྒྱབ་ནས། ཧ་ལམ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། ཤོ་ལོ་ཀ་གཅིག་པུ་འདི་གི་འགྲེལ་བཤད་པ་ཞིབ་ཕྲའི་སྒང་ལ་ཕྱིན་པའི་ཁ་ཐུག་ལ་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་321ཡོད་རེད། ཉི་ཤུ་རྩ་གྲངས་ཅིག་ད་འདི་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད་པ། བྱས་ཙང་ང་སློབ་སྦྱོང་ཞེ་པོ་བྱེད་དགོས་འདུག་བ། སྤྱིར་བཏང་ང་རང་ཚོ་ལ་བོད་ནང་གི་ཅིག་སློབ་གཉེར་འདི་ཚོའི་གྲས་སློབ་གཉེར་ཚད་ལོངས་པ་ཅིག་བྱེད་ཀྱི་ཡིན་ན་ལོ་20ཙམ་དཔེ་ཆ་ལྟ་དགོས་རེད་མ་གཏོགས། ད་ལོ་གཅིག་གཉིས་ཤིག་ལ་དཔེ་ཆ་བལྟས་ནས་ཅིག་དངོས་གནས་ཅིག་གཏན་འཁེལ་ཅིག་གི་ད་ཤེས་ཚད་ལོན་པ་ཟེར་དེ་ཁག་པོ་ཞིག་རེད། ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཡིན་པ་ཡིན་ན། རྒྱ་རིགས་ནང་པ་ཚོ་ལ་ཟེར་གྱི་ཡོད། བོད་རིགས་ཚོ་ལ་ཟེར་གྱི་ཡོད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་ལ་ཟེར་གྱི་ཡོད། ང་ཚོ་ད་དུས་རབས་21པའི་ནང་པ་ཆགས་པ་རེད། ང་ཚོ་དེ་སྔའི་ཅིག་ཕ་གི་ལམ་དང་ལུགས་སྲོལ་རུ་བྱས་བྱས་ཨ་ནི། ཕྱག་མཆོད་འབུལ་བྱེད་ཡ་རོ། མི་ཕྱག་འཚལ་སྐོར་སྦྱོང་བྱེད་ཡ། གཟུངས་སྔགས་བགྲང་ཡ་ཟེར་དུས་དེ་ཡག་པོ་ད་ཞེ་དྲག་རེད། རེད་དེ་ཡིན་ནའི་དེ་ཚོ་ཡན་ལག་རེད། རྩ་བ་དེ་ཟབ་པ་དང་རྒྱ་ཆེ་བའི་འགྲོ་སྟངས་དེ་ཡིན་དེ་ཤེས་པ་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་སེམས་ལ་འགྱུར་བ་བཏང་ཡ་ཅིག་དེ་ཡིན་དེ་མ་ཤེས་པ་བྱས་ནས་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་དཀོན་མཆོག་གསུམ་མཁྱེན་ཟེར་ལབ་པ་ཡིན་ན་ཧ་ལམ་རྨོངས་དད་ཀྱི་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་ཡོད་རེད་ད། དེ་འདྲའི་བསམ་བློ་བཏང་དུས་ང་ཚོ་བོད་པ་དངོས་གནས་དྲང་གནས་ཧ་ལས་ཡ་རེད་ཤག་འཛམ་བུ་གླིང་འདི་སྒང་ལ་ནང་པ་དུང་ཕྱུར་ཁ་ཤས་ཡོད་རེད། གཅིག་བྱས་ན་དུང་ཕྱུར་བཅུ་གྲངས་ཤིག་ཕལ་ཆེར་མེད་འགྲོ། ནང་པ་ག་རེ་ཡོད་རེད། ཡོད་རེད་དེ། ད་ཕལ་ཆེར་བི་ལིན་གཅིག་མ་ཟིན་ཞིག་ཕལ་ཆེར་ཡོད་རེད། ཡོད་རེད། དེའི་ནང་ལ་སངས་རྒྱས་པའི་ཆོས་སྤྱི་དང་དེའི་ཉིང་ཁུ་རུ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་འདྲའི་ནཱ་ལེནྡྲའི་ཆོས་བརྒྱུད་དུས་ད་ལྟ་ཡིན་ན་ཡང་ཐོས་བསམ་སྒོམ་གསུམ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་བདག་པོ་རྒྱག་མཁན་དེ་བོད་པ་གཅིག་པོ་མ་གཏོགས་མི་འདུག་ག་སུ་གཅིག་ལ་མི་འདུག་དེ་ང་ཚོ་བོད་པའི་གཅེས་ནོར་རེད། དངོས་གནས་རང་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕྱི་རྫིག་ནང་རྫིག་ཞིག་ཡོང་ཐུབ་ཡ། མཐར་ཐུག་དེ་སེམས་སྐྱིད་པོ་བག་ཕེབས་པ་ཞིག་ཡོང་ཐུབ་ཡ། དེ་ལ་བརྟེན་ནས་ལུས་བདེ་བ་དང་ཚེ་རིང་བ་ཡོང་ཐུབ་ཡ་ཅིག་གིས་རང་ལ་ཡིན་ནའི་ཕན་ཡ། གཞན་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ད་རེས་ཁ་སང་འཛམ་བུ་གླིང་གི་སྤྱི་ཚོགས་ཆགས་སྡང་གི་རུ་འཛིང་བསྡད་མཁན་འདི་ནང་ལོགས་ལ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་དད་པ་བྱས་ནས་མིན་པ་ཡིན་པ་མིན་པ། དངོས་གནས་དྲང་གནས་ཀྱི་ང་རང་ཚོའི་སེམས་ཁམས་རིག་པའི་གནས་ཚུལ་འདི་ཡག་པོ་ཞིག་ཤེས་པའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་ག་འདྲ་སྒྲུབ་དགོས་ཀྱི་ཡོད་པ། སེམས་ཞི་བདེ་དཀྲུག་མཁན་དེ་ག་འདྲ་ག་འདྲ་ཡིན་པ་དེ་ཡི་དེ་སེམས་ཁམས་རིག་པའི་རྣམ་གཞག་ཤེས་པའི་ཐོག་ནས་ཨ་ནི་འགྲེལ་བཤད་བརྒྱབ་ཡོང་དུས་མི་ཡིད་ཆེས་རྙེད་ཡ། གོ་བ་ལེན་ཐུབ་ཡ། འདུག་ག་དེ་འདྲ་ཡིན་དུས་ཚན་རིག་པའི་དངོས་གནས་དྲང་གནས་ཀྱི་པའི་མཁས་དབང་སྙན་གྲགས་ཡོད་པའི་ཚན་རིག་པ་དེ་འདྲས་ཀྱིས་དོ་སྣང་བྱེད་བསྡད་ཀྱི་འདུག་ག་སྐྱེ་བ་ཕྱི་མ་དང་གཅིག་དེ་འདྲས་ཀྱི་ཐོག་ནས་ཆོས་དད་བྱས་ནི་མ་རེད། ཁོ་དངོས་ཡོད་གནས་ཚུལ་གྱི་མིའི་བསམ་བློའི་འགྲོ་སྟངས་དེ་ཡི་དེ་གང་ལྟར་ཤེས་པའི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་འགྲོ་ཡ་གཅིག་ད་དེ་རིང་ཁ་སང་གཞི་ནས་དོ་སྣང་ཅིག་བྱས་ཡོང་གི་འདུག་ག་ནམ་རྒྱུན་དེ་ནི་ངས་འདི་རེ་འདུན་དང་བསམ་ཚུལ་བཤད་བསྡད་ཀྱི་ཡོད། ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཞིག་འདུག་དེ་བརྗོད་བྱ་དེ་དུམ་བུ་གསུམ་ལ་ཕྱེ་དགོས་ཀྱི། དུམ་བུ་གཅིག་དེ་སེམས་ཁམས་རིག་པ། གཞི་ཡི་གནས་ཚུལ་བཤད་ཡོང་དུས་སེམས་ཁམས་རིག་པ་ཐོན་ཡོང་གི་ཡོད་རེད། སེམས་ཁམས་རིག་པ་ཁོ་རང་ཁ་ཚང་གཅིག་གིས་འདི་དུམ་བུ་གཅིག་ཕྱེ་ཡག་འདུག་ག་དེ་འདྲའི་གི་སེམས་ཁམས་རིག་པ་དེ་ཨེ་ནི་ཆོས་ཡོད་མེད་སྐད་ཆ་གི་ཡོད་མ་རེད། མི་ཀུན་ལ་ཉེ་བར་མཁོ་བ་ཅིག་རེད། ཟེར་དེ་འདྲ་ཡིན་དུས་ཆོས་དད་མེད་མཁན་གྱི་མི་ཞིག་ཡིན་ནའི་སེམས་ཁམས་རིག་པའི་གནས་ཚུལ་འདི་ཤེས་པ་ཡིན་ན་ཁེ་ཕན་ཡོད་བསྡད་པ་ཅིག་དང་། ཁོའི་གནད་འགག་དེ་ཤེས་པ་ཡིན་ན་དོ་སྣང་སླེབས་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་ སེམས་ཁམས་རིག་པའི་སྐོར་ཡོད་པ་དེ་དེ་ཚུར་རྡོག་སྒྲུག་བརྒྱབ་བྱས་སྡེ་ཚན་གཅིག་བཟོས། དེ་ནས་ལྟ་གྲུབ་རིག་པ། ལྟ་གྲུབ་ནང་ལོགས་ལ་ཡ་ནང་པའི་ཆོས་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་ལྟ་གྲུབ་ཅིག་ཡོད་རེད། འདི་ཡང་ཟུར་དུ་ཕར་བཞག་དེ་མིན་གྱི་ལྟ་གྲུབ་ཀྱི་ནང་ནས་དངོས་ཡོད་དང་འགྲེལ་བཤད་བརྒྱབ་བསྡད་ཡ་ཅིག་དཔེར་ན་ནང་པའི་ལྟ་གྲུབ་ཀྱི་ད་དེ་རིང་ཁ་སང་འཛམ་བུ་གླིང་གི་ཀོན་ཊམ་ཕི་སིག་སི་ཟེར་ཞིག་འདུག་ག་ཨོ་ཀོན་ཊམ་ཕི་སིག་སི་ཟེར་དེ་ནང་པའི་དབུ་མ་པའི་དང་སེམས་ཙམ་པའི་ལྟ་གྲུབ་ལ་སྦྱར་ནས་འགྲིག་གི་འདུག་དབུ་སེམས་ཀྱི་ལྟ་གྲུབ་དང་ཞེ་པོ་ཅིག་མཐུན་པོ་ཡོད་རེད། ཐག་ཉེ་པོ་ཞེ་པོ་ཅིག་ཡོད་རེད། ང་ལོ་གཅིག་བྱས་ན་རྒྱ་གར་གྱི་ད་ཚན་རིག་པ་ཅིག་རྡུལ་ཕྲན་གྱི་ཚན་རིག་པ་རེད། ས་ཁོང་ང་ལྡི་ལི་ལ་ཡ་ང་ཚོ་ཚོགས་འདུ་ཅིག་སར་ཡ་སྐད་ཆ་བྱུང་། ཁོང་གིས་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་འཛམ་གླིང་ནུབ་ཕྱོགས་ལ་དེའི་ལྟ་གྲུབ་དེ་གསར་པ་ཅིག་རེད། རྒྱ་གར་ལ་ཡང་ལོ་2000་གོང་ནས་ལྟ་གྲུབ་འདི་བྱུང་ཚར་ཤག་དེ་འདྲ་ཟེར་གྱི་འདུག་འདི་བདེན་པ་རེད། འདི་བདེན་པ་རེད་ཟེར། འདི་འདྲ་ཡིན་དུས་ཙང་ནས་དེ་ཚོའི་ལྟ་གྲུབ་འདི་ཚོ་གྲས་དེ་ད་ང་ཚོ་ཡང་འཛམ་བུ་གླིང་སྤྱི་ལ་ཕ་གིའི་ག་སོགས་རེད་ཁྱབ་ཐུབ་ཡ་ཅིག་རེད་ཤག་ད་ནང་ཆོས་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་དཔེར་ན་བདེན་པ་བཞིའི་རྣམ་གཞག་ཟེར་རོ། ད་དེ་ཚོའི་གྲས་དེ་ནང་པའི་ཆོས་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་དུམ་བུ་གསུམ་ཕྱེ་ནས། ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས་ནས། ཆོས་ཕྱོགས་ཀྱི་སྡེ་ཚན་འདི་ང་ཚོ་ནང་པ་ནང་ཚགས་གཅིག་གི་མ་གཏོགས་འབྲེལ་བ་གང་ཡང་ཡོད་མ་རེད། ཚན་རིག་གི་སྡེ་ཚན་འདི་འཛམ་བུ་གླིང་7་བི་ལི་ཡན་མི་སྤྱི་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་གཅིག་དང་འབྲེལ་བ་ཡོད་བསྡད་པ་གཅིག་རེད་འདུག་ག་ཟེར་བ་ད་དེ་ཚོའི་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་བྱས་སློབ་ཕྲུག་ཚོ་ཅིག་སློབ་ཁྲིད་བྱེད་དུས། གང་ལྟར་ཅིག་སངས་རྒྱས་པའི་གཞུང་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པ་དེ་དངོས་ཡོད་གནས་ཚུལ་གཏན་ལ་ཕབ་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་རྒྱས་པོ་ཡོད་རེད། འོ་དེ་ཚོའི་གྲས་དེ་སྤུ་གུར་བསླབ་ཀྱི་ཡིན་ན། སྤུ་གུ་ཡོད་དེ་ཁ་ཐུག་ཁོ་རང་གཅིག་གིས་ལམ་སང་གཅིག་གིས་སོ་སོའི་གཅིག་བསམ་བློའི་ཡོང་སྟངས་དང་གཅིག་དེ་ཚོའི་གྲས་དེ་དོ་སྣང་སླེབས་ཡ་གཅིག་གིས། ཨ་ནི་སྤུ་གུ་རླུང་ལངས་པོ་དེ་འདྲ་ཡོད་པ་ཡིན་ན་ཁོ་སེམས་ཁམས་རིག་པའི་གནས་ཚུལ་འདུག་ཟེར་འགྲེལ་བཤད་བརྒྱབ་པ་ཡིན་ན་ཁོ་གང་འཚམ་ནས་ཨ་ནི་ཡ་དེ་དོ་སྣང་སླེབས་ཡ་གཅིག་ཡོང་གི་རེད། གཞན་དཔེར་ན་ཆགས་སྡང་གི་བློ་ཟེར་ཡ་དེ་ང་རང་ཚོ་མི་ལ་ལྷན་སྐྱེས་ཡོད་བསྡད་པ་ཞིག་རེད། དེ་བཟོ་བཅོས་བྱ་ཡ་ཡོད་མ་རེད་བསམ་པའི་བཟོ་དེ་འདྲ་ཞིག་བསྡད་བསྡད་ཀྱི་འདུག་ག་བྱས་ཙང་ད་འདི་ང་གཅིག་ལབ་སྙིང་འདོད་སོང་། ང་ཚོ་བོད་རིགས་གངས་ཅན་པ་ཟེར་བསྡད་ཡ་དེ། སྔར་ཆོས་རྒྱལ་ཚོའི་སྐབས་ནས་བཟུང་སྟེ་དུས་རབས་བདུན་པ། དུས་རབས་བརྒྱད་པ། དུས་རབས་དགུ་པ། གང་ལྟར་དུས་རབས་གསུམ་ཅིག་རིང་ལ་ཡ་ལོ་བརྒྱ་ཕྲག་ད་ག་སོགས་རེད་བོད་ཀྱི་ད་གང་ལྟར་དུས་རབས་ཟེར་འགྲིག་རེད། ད་དུས་རབས་གང་ལྟར་བདུན་པ་བརྒྱད་པ་དགུ་པ། དེ་ཚོའི་ཁ་ཐུག་ནས་བྱས་ནས་བོད་རིམ་པས་ཀྱི་ཡ་ཆོས་དང་རིག་གཞུང་དེའི་དེ་ཡར་རྒྱས་ཕྱིན། སངས་རྒྱས་པའི་ཨ་ནི་ཆོས་བོད་ལ་ཡར་སླེབས་ནས་ཨ་ནི་བོད་མི་རིགས་ཀྱི་སྤྱིའི་འགྲོ་སྟངས་རུ་ཁོ་ར་བྱམས་བརྩེ་ལྡན་པའི་མི་རིགས་ཅིག་ང་ཚོ་ཆགས་པ་རེད་ཤག་ཨ་ནི་སོ་སོའི་ཅིག་སྐད་ཡིག་ལོགས་སུ་ཡོད་པ། སྐད་ཡིག་ལོགས་སུ་ཡོད་པ་ཙམ་དུ་མ་ཟད་པའི་ཡི་གེ་འདིའི་ནང་ལོགས་ལ་ད་དངོས་གནས་འདི་ངས་ཟེར་ཡ་དེ་རེད། ཅིག་སེམས་ཁམས་རིག་པས་མཚོན་པའི་ལྟ་གྲུབ་ཅིག་ད་ད་ག་ནང་བཞིན་གྱི་པའི་ནང་ཆོས་རང་ལ་ཆ་བཞག་ནས་པའི་ཟབ་ཅིང་རྒྱ་ཆེ་བ། འཛམ་བུ་གླིང་འདིའི་སྒང་ལ་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་ཡང་རིགས་པའི་ལམ་ནས་གཏན་ལ་ཕབ་ཡ་ཡོད་བསྡད་པ་དེ་བོད་གཅིག་པོ་རེད་མ་གཏོགས་སུ་གཅིག་ལ་མི་འདུག་ག་བོད་ལ་སངས་རྒྱས་ཀྱི་ཆོས་མ་དར་གོང་ལ་རྒྱ་ནག་ལ་ནང་ཆོས་དར་ནས་ཧ་ལམ་ལོ་300་སྐོར་ཕྱིན་ཡོད་རེད། གཞུང་མང་པོ་རྒྱ་སྐད་ནང་ལ་བསྒྱུར་འདུག་ག་ཡིན་ནའི་ཚད་མ་རིག་པའི་གཞུང་འདི་ཚོ་གྲས་དེ་རྒྱ་ཡིག་ནང་ལ་ཞེ་དྲག་མི་འདུག་ག་ཨ་ནི་ཐེག་ཆེན་གྱི་ལྟ་གྲུབ་ཆ་བཞག་ནས་ཕལ་ཆེར་རྣམ་རིག་པའི་ལྟ་གྲུབ་འདི་གཙོ་བོ་ཞིག་མ་གཏོགས་དབུ་མ་པའི་ལྟ་གྲུབ་རྒྱ་ཆེན་པོ་ཅིག་ཕལ་ཆེར་དར་ཡས་བཟོ་ཅིག་མི་འདུག་ག་གཞི་རྐང་རྩ་བ་ཤེས་རབ་རྒྱ་ཡིག་ནང་བསྒྱུར་ཡོད་རེད། རེད་དེ་ཡིན་ནའི་གནས་བརྟན་ཆོས་སྐྱོང་གི་ཨ་ནི་བཞི་བརྒྱ་པ་དེ་རྣམ་རིག་པའི་ལུགས་སུ་བཀྲལ་ཡག་སོགས་དེ་འདྲ་བྱུང་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་རྣམ་རིག་པའི་ལུགས་དེ་གཙོ་བོ་ཞིག་རེད་ཤག་དབུ་མ་པའི་ལུགས་དེ་དེ་འདྲའི་གི་ཕ་གི་དར་སོ་ཆེན་པོ་ཅིག་དང་གཏིང་ཟབ་པོའི་ ཐོས་བསམ་སྒོམ་གསུམ་ཕལ་ཆེར་མེད་པའི་བཟོ་ཞིག་འདུག་ཨེ་ནི་ད། དེ་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་དེ་ཡིན་ཏེ་དངོས་གནས་དྲང་གནས་ཀྱི་འདུལ་བའི་ཉམས་བཞེས་ཧ་ལས་པ་ཡོད་རེད། དཔེ་དེ་དང་བ་སྐྱེ་ཡག་ཅིག་ཡོད་རེད། ད་ད་ག་ནང་བཞིན་གྱི་ནི་ཅིག་སྡེ་སྣོད་གསུམ་གྱི་ཉམས་བཞེས་གནང་། སྡེ་སྣོད་གསུམ་གྱི་སློབ་སྦྱོང་བྱས་ནས་བསླབ་པ་གསུམ་གྱི་ཉམས་བཞེས་ཡག་ཐག་ཆོད་ཡོད་རེད། ཡོད་རེད་དེ་ཡིན་ནའི་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔེ་རྒྱ་ཆེན་པོའི་ཐོག་ནས་མར་གཏན་ལ་ཕབ་ནས་གྲུབ་དོན་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་འདྲའི་གི་ད་ཉམས་ལེན་ཡོད་བསྡད་པ་དེ་ཕལ་ཆེར་ད་ཕལ་ཆེར་བོད་གཅིག་པོ་རེད་འདུག་བ། ས་དེ་འདྲ་ཡིན་དུས་འདི་ང་ཚོ་ཆོས་དད་ཡོད་མཁན་ཅིག་གི་ཆ་ནས་བཤད་པ་ཡིན་ན་དེ་ཡིན་དེ་ཡིན། འདི་ད་ཞེ་པོ་ཅིག་རྩ་ཆེན་པོ་རེད། ཆོས་དད་མེད་མཁན་ཞིག་ཡིན་པ་ཡིན་ན་ཡང་སོ་སོ་བོད་མི་རིགས་ཀྱི་སྤོབས་པ་སླེབས་ཡག་ཅིག་ཏན་ཏན་རེད་ཤག